གཙང་ཁུལ་ཞིང་འབྲོག་ས་ཁུལ་ལ་དར་ཁྱབ་ཆེ་བའི་སོ་ནམ་ལོ་གསར་སུད་སི་ཁུལ་གཙང་པ་མཐུན་གྲོགས་ཀྱི་གོ་སྒྲིག་འོག་རེས་གཟའ་སྤེན་པ་ཉི་མའི་གུང་གསེང་དང་སྟབས་བསྟུན་ལྷན་འཛོམས་ཀྱིས་དགའ་སེམས་འཁོལ་བའི་ངང་སྲུང་བརྩི་གནང་སོང་། དེ་ཡང་སྤྱི་ཟླ་དང་པོའི་ཚེས་29ཉིན་སུད་སི་གྲོང་ཁྱེར་ར་པ་སི་ཝིལ་གྱི་ཉེ་འདབས་ལེ་ཁན་ཞེས་པ་སོ་ནམ་ལོ་གསར་སྲུང་བརྩི་གནང་ཡུལ་དུ་གུས་པ་གསར་འགོད་པས་གཙང་པ་མཐུན་ཚོགས་ཚོགས་པའི་ཚོགས་གཙོ་ངག་དབང་བསྟན་འཛིན་ལགས་མཇལ་ཏེ་སོ་ནམ་ལོ་གསར་དགའ་དགའ་སྤྲོ་སྤྲོའི་ངང་གནང་པའི་སྐོར་ལ་བཀའ་འདྲི་ཞུས་པའི་བཀའ་ལན་དུ། སོ་ནམ་ལོ་གསར་དེ་གཙོ་བོ་འདྲ་བོ་དེ་ང་ཚོ་ད་དེ་འདྲ་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་ད་ཐུན་མོང་མ་ཡིན་པའི་དངོས་གནས་ད་དམིགས་བསལ་གྱི་སྤྱི་བཏང་རྒྱལ་སྤྱིའི་སྤྱི་ཚོགས་ག་ས་ག་ལ་ལོ་གསར་ད་ཡོད་རེད། དེ་ཡིན་པས་ན་ད་ང་རང་ཚོ་གི་བོད་པའི་ཐུན་མོང་མ་ཡིན་པའི་ལོ་གསར་དེ་དགུ་ཐུག་དེ་གཅིག་བྱས། ཨ་ནི་ཚེས་པ་1ལ་ཆང་སྒོ་ཞོགས་ཀས། ད་དེ་གཉིས་སོ་སོ་འདྲ་བོ་ཡིན་པ་ཡིན་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆེ་ཤོས་འདྲ་བོ་ཅིག། ང་ཚོ་གཙང་པ་མཐུན་ཚོགས་ཀྱི་དམིགས་ཡུལ་གཙོ་བོ་བོད་ཀྱི་ཐུན་མོང་མ་ཡིན་པའི་རྒྱུན་སྲོལ་གོམས་གཤིས་བཟང་པོ་རྣམས་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་སླད། གཙང་ཁུལ་ཞིང་འབྲོག་ས་ཁུལ་སྟོད་ཤེལ་དཀར་དང་དིང་རི། གཉའ་ལམ། ངམ་རིང་། ལྷ་རྩེ། ས་སྐྱ། སྐྱིད་གྲོང་། གྲོང་པ་ས་དགའ། སྤོ་རེང་། མངའ་རིས་ཁུལ་དར་ཁྱབ་ཆེ་ཞིང་། དེ་མིན་རྒྱལ་རྩེ་དང་གཞིས་རྩེ། དཔལ་རྣམ་ཤང་། བྱང་ཁུལ་འབྲོག་པའི་ས་ཁུལ་དུའང་གཏོང་སྲོལ་ཡོད་པའི་སོ་ནམ་ལོ་གསར་གྱི་བྱེད་སྒོ་གོ་སྒྲིག་ཞུས་ཏེ། ད་ལྟ་འཚར་ལོངས་གནང་བཞིན་པའི་གཞོན་ནུ་ཕོ་མོ་ཚོར་ལོ་གསར་གྱི་བྱེད་སྒོ་ངོ་སྤྲོད་ཞུས་པ་དང་ཆབས་ཅིག་དཔལ་འབྱོར་མཁོ་སྒྲུབ་ཞུས་ཏེ། བོད་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འཕྲད་བཞིན་པ་དེ་དག་མྱུར་དུ་གྲོལ་ཐུབ་པའི་སྨོན་ལམ་མཆོད་འབུལ་ཀྱང་ཞུ་བཞིན་ཡོད་ཅེས། ད་ད་ལོ་དངོས་གནས་དྲང་གནས་བོད་ལ་སྙིང་རྗེ་པའི་ཏོག་དབྱིབས་ན་ཚ་དེ་གི་དཀའ་ངལ་ཚད་ལས་བརྒལ་བ་བྱུང་བྱས་པའི་བཟོད་ཐབས་མེད་པ་ཅིག། ད་སྲིད་བྱུས་དང་འབྲེལ་བ་ཡོད་དུས་ཙམ་པ་ལ་དཔེ་མི་སྲིད་དཀའ་ངལ་བྱུང་བྱས། ད་དེ་ཚོ་ལ་ང་ཚོ་ཞེ་པོ་ག་ཟེར་དགོས་རེད། གཞན་པ་བྱེད་ཐུབ་ཡས་ཡོད་མ་རེད། སོ་ནམ་ལོ་གསར་གྱི་བྱེད་སྒོ་དང་ཆབས་ཅིག་དཔལ་འབྱོར་མཁོ་སྒྲུབ་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཡང་སྒོས་གཞིས་ལུས་བོད་འབངས་རྣམས་ནད་ཡམས་ནས་མྱུར་དུ་གྲོལ་སླད། རྒྱ་གར་ནང་དགོན་སྡེ་གསུམ་ལ་སྒྲོལ་མ་མཎྜལ་བཞི་མཆོད་ཀྱིས་མཚོན་ཞབས་རིམ་ཉིན་གསུམ་འབད་སྒྲུབ་ཞུས་པ་ཡིན་ཅེས་དང་། སུད་སི་ནང་རེས་གཟའ་སྤེན་པ་ཉི་མའི་གུང་གསེང་དང་སྟབས་བསྟུན་ཏེ་གཙང་པ་མཐུན་ཚོགས་ཀྱིས་གོ་སྒྲིག་གནང་བའི་སོ་ནམ་ལོ་གསར་གྱི་བྱེད་སྒོའི་ནང་ལ་མཉམ་ཞུགས་གནང་མཁན་ཁག་ཅིག་ལ་སོ་ནམ་ལོ་གསར་སྤྲོ་པོ་བྱུང་ཡོད་མེད་དང་། བྱེད་སྒོ་ག་རེ་ག་རེ་གནང་ཡོད་མེད་སྐོར་ལ་བཀའ་འདྲི་ཞུ་གི་ཡིན། ད་སུད་སི་ནང་ལོགས་ལ་མི་རབས་གསར་པ་མང་པོ་ཅིག་འཚར་ལོངས་ཡོང་གི་ཡོད་དུས། ཨ་ནི་དུས་ཚོད་ལ་ཡ་ཅིག་ག་རེ་ཟེར། ང་རང་ཚོའི་སྲོལ་རྒྱུན་གྱི་ད་རིག་གཞུང་དང་སོ་ནམ་ལོ་གསར་གྱི་ཅིག་ལུགས་སྲོལ་ཅིག་ཡོད་རེད་བ། འདི་ཚོ་ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཡོང་ཡ་ཆེད་དུ་ཨ་ནི་ང་ཚོས་ད་དེ་དམིགས་ཡུལ་འདི་ཟིན་བྱས་གོ་སྒྲིག་ཞུ་དགོས་རེད། ད་བོད་འདྲ་པོ་ཞིག་ན་ཨ་ནི་སོ་ནམ་ལོ་གསར་ལ་ད་ནང་མི་ཚང་མ་འཛོམས། ཨ་ནི་སོ་ནམ་ལོ་གསར་ལ་ཡ་དེ་ད་བོད་ས་སྐྱ་འདྲ་བོ་ན་གལ་ཆེན་པོ་བརྩི་གི་རེད། སོ་ནམ་ལོ་གསར་དཔེ་གལ་ཆེན་པོ་བརྩི་གི་རེད། ང་ཚོ་གི་ཕ་གི་གི་གཞི་བཞག་བྱས་ནས་ཡ་སོ་ནམ་ལོ་གསར་ད་ནི་ཉི་མ་གསུམ་རིང་ག་ད་ཚང་མ་ང་ཚོ་མཉམ་དུ་བྱས་ནས་ད་ནི་ཉི་མ་གསུམ་རིང་ག་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་གནམ་ལོ་གསར་ཅིག་ལ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ནད་མེད་ཚེ་རིང་བསམ་དོན་ལྷུན་གྱིས་གྲུབ་པའི་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་སོ་ནམ་ལོ་གསར་དེ་ལ་ད་ཕར་ཚུར་ངོ་ཤེས་པ་དང་མ་ཤེས་པ་ཚང་མ་ད་དུང་ངོ་ཤེས་རོ་བཏང་ཡ་རོ་བྱས་བྱས་བྱས་ནས་དེ་དཔེ་སྐྱིད་པོ་བྱུང་སོང་། སྤྲོ་པོ་བྱུང་སོང་རེད་པ། ག་རེ་གནང་བ། ད་མི་གཞས་བྱེད་མཁན་ནི་གཞས་བཏང་གི་འདུག་རེད་པ། ཨ་ནི་ཡང་སྒོར་གཞས་འཁྲབ་མཁན་ནི་སྒོར་གཞས་འཁྲབ་གི་འདུག། ཡང་ཤོ་ལ་དགའ་བོ་ཡོད་མཁན་ནི་ཤོ་སྐྱོན་གི་འདུག། གཙང་པ་མཐུན་ཚོགས་ནས་སོ་ནམ་ལོ་གསར་གྱི་སྐབས་ལོ་འགོས་མཚོན་པའི་རོ་བཅུད་ལྡན་པའི་གསོལ་ཚིགས་འདྲ་མིན་འབུལ་གནང་མཛད་ཀྱི་འདུག། གཙང་པ་མཐུན་ཚོགས་དེ་བཞིན་སྤྱི་ལོ་2010ཙམ་ནས་ཐོག་མར་འགོ་འཛུགས་ཀྱིས་གཙང་ཁུལ་དར་ཁྱབ་ཆེ་བའི་སོ་ནམ་ལོ་གསར་སྲུང་བརྩི་ཞུས་པ་དང་ཆབས་ཅིག་སྟོད་ཁུལ་དར་ཁྱབ་ཆེ་བའི་གཞས་སྣ་ཁག་གཞོན་སྐྱེས་ཚོར་སློབ་ཁྲིད་དང་འབྲེལ། རྒྱ་གར་ཁུལ་གཙང་ཕྱོགས་ཀྱི་བུ་ཕྲུག་དཀའ་ངལ་ཅན་ཁ་ཤས་ལ་སློབ་ཡོན་ཀྱང་རོགས་རམ་གནང་གི་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས།